ད་ལྟ་དེ་རྣ་ཐོས་ལ་ས་མཚམས་སླེབས་བསྡད་ཡོད། རྣ་ཐོས་ལ་ས་མཚམས་འདི་འབྲས་ལྗོངས་ནས་བོད་བར་དུ་ད་ལྟ་ཚོང་འབྲེལ་དང་ཡིག་འབྲེལ་བྱེད་སའི་ས་མཚམས་འདི་གཞུང་འབྲེལ་གྱི་ངོས་འཛིན་བྱས་པའི་ས་མཚམས་འདི་འདྲ་ཞིག་རེད། ད་ལྟ་དེ་སླེབས་པའི་ནང་ཕ་གི་ད་ཁང་པ་དམར་པོ་མང་པོ་ཞིག་འདུག་བ། ཁང་པ་དམར་པོ་སྨད་ལ་མར་ཡོད་པ་འདི་རྒྱ་གར་གྱི་ས་མཚམས་བྱས། སྟོད་ལ་ཡར་ཡོད་པ་འདི་བོད་ཀྱི་ས་མཚམས། ད་ལྟ་རྒྱ་མིའི་དམག་མི་གིས་ཟིན་བཞག་པ་དེ་འདྲས་རེད། ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ཕ་གི་ཁང་པ་དམར་པོ་མ་གཏོགས་བཏང་གི་འདུག་དེ་ནས་ཡར་ད་བོད་ས་མཚམས་ཡིན་པ་སོང་ཙང་འགྲོ་ཡ་མི་འདུག་ཡིན་པ་ནི་ཕ་གི་རྒྱ་མིའི་རྒྱལ་དར་དམར་པོ་འདི་མཐོང་ཡ་འདུག་རྒྱ་མིའི་དམག་མི་རང་སྒྲིག་ཆས་གོན་བྱས་དེ་འདྲས་མཐོང་ཡ་འདུག་ཨ་ནི་ད་ང་རང་ཚོ་ཅིག་བོད་པ་ཡིན་པ་སོང་ཙང་ཕ་གི་འགྲམ་སླེབས་པའི་སྐབས་ལ་བློ་ཕམ་པ་གང་ཞིག་ལ་ཁོང་ཁྲོ་ལངས་ཡ་གི་ཅིག་ཚོར་སྣང་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ལྷག་པར་དུ་ད་ཡང་སྐད་ཅིག་བྱེད་ཡ་མེད་དེ་ངས་འདི་འདྲས་ཅིག་འདུག་འདིའི་ཐོག་ནས་ཕ་གི་མཐོང་པའི་སྐབས་ལ་ཅིག་ད་བོད་རང་བཙན་འཐབ་རྩོད་ནང་ལ་ད་ལྟ་ལས་ལྷག་ག་ད་དུང་ཅིག་སེམས་ཤུགས་འཕར་མ་བྱས་བྱས་ཤུགས་རྒྱག་གིན་དཀའ་ལས་རྒྱག་གིན་བསམ་ཡས་ཀྱི་འདི་འདྲས་ཀྱི་སེམས་ཚོར་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་མི་ད་ང་རང་ཚོ་བོད་རིགས་ཡིན་ན་མང་ཆེ་ད་ས་མཚམས་འདི་བར་དུ་སླེབས་ཐུབ་ཀྱི་ཡོད་མ་རེད། དམིགས་བསལ་གྱི་དགོངས་པ་ཞུ་བྱས་ཏེ་སླེབས་དགོས་ཀྱི་ཡོད་རེད། བྱས་ཙང་འདི་རྣ་ཐོས་ལ་འབྲས་ལྗོངས་ཀྱི་རྣ་ཐོས་ལ་ས་མཚམས་འདི་འདི་རེད་ཤག་ཞེས་བྱས་ངོ་སྤྲོད་ཞུ་ཡ་ཡིན། ད་ང་ཚོ་འབྲས་ལྗོངས་ཀྱི་ཤར་ཕྱོགས་ལ་ཡོད་པའི་ས་མཚམས། འབྲུག་ལ་མཉམ་དུ་ས་མཚམས་འཁེལ་བའི་ས་ཆ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། ད་འདི་འབྲས་ལྗོངས་ཀྱི་གྲོང་གསེབ་མཐའ་མ་ནག་ཐང་ལབ་ཡའི་གྲོང་གསེབ་འདི་བྱས། འདི་ཡུལ་ལྗོངས་ད་ལྟ་སྤྲིན་པ་ནས་མཐོང་བའི་འདི་ཡུལ་ལྗོངས་སྒང་ཚང་འབྲུག་རེད། དེ་ནས་ཤར་ལ་ཡར་ཕྱིན་པ་ཡིན་ན་བོད་ཀྱི་ས་ཆ་ཡ་དུང་སླེབས་ཀྱི་ཡོད་རེད། ཡ་དུང་ནས་ད་དུང་ཤར་ལ་ཕར་ཕྱིན་པ་ཡིན་ན་ཨ་ནི་འབྲོག་ལམ་ལབ་ས་ས་ཆ་དེ་སླེབས་ཀྱི་ཡོད་རེད། དེ་ལ་ཡ་རྒྱ་མིའི་དམག་མི་གིས་2017ལ་འབྲུག་གི་ས་མཚམས་ལ་ཡ་འཛུལ་ཡ་ཐབས་ཤེས་བྱས། རྒྱ་གར་དམག་མི་གིས་སྐྱོབ་བྱས་པའི་གནས་སྟངས་ཆགས་ཡ་འདི་རེད། བྱས་ཙང་ང་ཚོ་བོད་རྒྱ་གར་འབྲུག་གི་ས་མཚམས་འདི་འདྲས་ཅིག་གི་སུམ་མདོ་ཁ་ཅིག་ལ་ཡ་སླེབས་ཡོད།